ཕྱི་ཟླ་10པའི་ཚེས་27རེས་གཟའ་ཕུར་བུའི་ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཡ། ལོ་ངོ་30ལྷག་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་གྱི་ཐུགས་འགན་གཙོ་བོ་བཞེས་མཁན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཨ་ནི་ནང་ཆོས་ནང་གི་ཚན་རིག་གི་ཐོག་ཀླད་ཁམས་རིག་པ་དང་ད་ག་ནང་བཞིན་ཨ་ནི་ཅིག་ནང་ཆོས་དང་མ་འདྲེས་པའི་ཐོག་ནས་ཡ་རབས་བཟང་སྤྱོད་གོང་འཕེལ་བཏང་སྟངས། ཨ་ནི་ནང་ཆོས་ཀྱི་ལྟ་གྲུབ། ཨ་ནི་ད་ག་ནང་བཞིན་ཅིག་འཛམ་གླིང་ཀུན་ཁྱབ་ཀྱི་བཟང་སྤྱོད་གོང་འཕེལ་བཏང་སྟངས་སོགས་སྐོར་ལ་ཡ་གསུང་བཤད་གནང་སོང་། དགེ་བཤེས་ལགས་ཀྱིས་ཆུ་ཚོད་1རིང་ལ་གསུང་བཤད་ནང་དོན་གཙོ་བོ་ནི། ནུབ་ཕྱོགས་ཡུལ་གྲུའི་ནང་སྒོམ་སྒྲུབ་ཀྱི་ཐོག་ནས་སེམས་ཞི་བར་གནས་ཐབས་ཀྱི་ཐབས་ལམ་ལ་དོ་སྣང་ཇེ་ཆེར་འགྲོ་གི་ཡོད་པ་མ་ཟད། དེ་ཡང་ནང་ཆོས་སུ་གསུངས་པའི་ཚན་རིག་དང་ལྟ་གྲུབ་ཀྱི་ཐོག་ནས་འགྲོ་བ་མིའི་སེམས་བག་ཕེབས་དང་ཞི་བདེ་གནས་པར་ཕན་ནུས་ཆེན་པོ་ཡོད་པའི་སྐོར་སོགས་གསུངས་ཏེ། ཁོང་གིས་རྩོམ་སྒྲིག་གནང་པའི་ཞུམ་པ་མེད་པའི་སྙིང་སྟོབས་ཞེས་པའི་ཕྱག་དེབ་ནང་དོན་དང་འབྲེལ་ནས། འགྲོ་བ་མིའི་རང་བཞིན་གལ་འགངས་ཆེན་པོ་ཡིན་པ་དང་། དམིགས་བསལ་དེ་སྔ་ཁེམ་བྷྲིཇ་གཙུག་ལག་སློབ་གྲྭའི་ནང་ནང་ཆོས་སློབ་གཉེར་གནང་པའི་སྐབས་ལ། འགྲོ་བ་མི་ལ་བྱམས་བརྩེ་དང་སྙིང་རྗེ། གཞན་ཕན་བཟང་སྤྱོད་སོགས་ནི་ཆོས་ལུགས་ཡོད་མེད་དང་མི་རིགས་ཁྱད་པར་མེད་པར་ཚང་མར་གལ་ཆེན་པོ་ཡིན་པ་གཟིགས་པའི་ཁར། ལོ་ངོ་30ལྷག་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གསུང་སྒྱུར་ཞུ་བའི་གོ་སྐབས་བྱུང་བ་དེ་ཡིས་དེ་དག་གལ་ཆེན་པོ་ཡིན་པ་དེ་བས་བློ་སྐྱེད་དང་ངེས་པ་རྙེད་པ་བྱུང་བ་སོགས་སྐོར་གསུངས་སོང་། Around that time, His Holiness མཐའ་དོན་༸གོང་ས་མཆོག་དགོངས་གཞི་ཆོས་ལུགས་དང་མ་འདྲེས་པའི་ཐོག་ནས་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་དང་བྱམས་པ། བརྩེ་བ། བཟོད་སྒོམ། སྙིང་རྗེ་གོང་འཕེལ་གཏོང་ཐབས་ནི་སྒེར་དང་ཁྱིམ་ཚང་། སྤྱི་ཚོགས་བདེ་སྐྱིད་ཀྱི་རྩ་བ་ཡིན་པའི་དགོངས་གཞི་ངོ་སྤྲོད་གནང་སོང་། དེ་རྗེས་ཆུ་ཚོད་ཕྱེད་ཀའི་རིང་ལ་དྲི་བ་དྲིས་ལན་གྱི་དུས་ཚོད་གནང་སོང་བ་ལྟར། དོ་སྣང་ཆེན་པོས་སྤྱི་ཚོགས་ཀྱི་དཀའ་ངལ་ཁག་སེལ་ཐབས་ཀྱི་ཐབས་ལམ་ཇི་ཡོད་སྐོར་དྲི་བ་ཕུལ་མཁན་མང་པོ་བྱུང་སོང་། I mean, that's why there's a pirate party in Iceland. ད་རེས་ཀྱི་གསུང་བཤད་དེ་ནི་བོད་ཀྱི་རང་ཁ་རང་གསོའི་ལས་དོན་འཆར་གཞི་ལས་ཁང་དང་ཨེ་ཤེ་ཡའི་ཞིབ་འཇུག་ཁང་། ཆོས་ལུགས་ཚན་པ། བོད་ནང་ཕྲུ་གུའི་ཤེས་ཡོན་ལ་རོགས་རམ་གནང་མཁན་མ་གཅིག་ཚོགས་པ་བཅས་བཞིས་མཉམ་འབྲེལ་གྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། Principal translator for His Holiness the Dalai Lama. གདན་ཞུ་ཕུལ་མཁན་བོད་ཀྱི་རང་ཁ་རང་གསོའི་ལས་དོན་ཚོགས་པའི་ཚོགས་གཙོ་བཀྲ་ཤིས་རབ་རྒྱས་ལགས་ཀྱིས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་ཕྱི་ལོ་1985ནས་ད་བར་ལོ་ངོ་30ལྷག་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་སྐད་གསུང་སྒྱུར་བ་གཙོ་བོ་ཕྱག་ལས་གནང་བ་དང་། རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་གདན་ས་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་སྟེ། གདན་ས་ཆེན་པོ་དགེ་ལྡན་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་མཁན་ཐོག་མ་དེ་ཡིན་པ་མ་ཟད། ཨ་རིའི་ཁེམ་བྷྲིཇ་གཙུག་ལག་སློབ་གཉེར་ཁང་ནས་ཆོས་ལུགས་ཐོག་ལ་སློབ་གཉེར་གནང་བའི་མཁས་དབང་གི་ཕྱག་འཁྱེར་བཞེས་ཤིང་། སེམས་དང་སྲོག་གི་སློབ་གཉེར་ཁང་གི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་སོགས། ཁོང་ནི་རྩ་ཆེ་བའི་བོད་ཀྱི་རིན་ཆེན་གྱི་བང་མཛོད་ལྟ་བུ་ཡིན་པའི་ཤེས་འཇོན་དེ་ལ་བསྔགས་བརྗོད་གནང་སོང་། ད་རེས་གསུང་བཤད་ཉན་པར་བཅར་མཁན་མི་སྣ་གསུམ་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་དོན་ལ། བར་སྐབས་བྱས་ནས་ད་སྙིང་རྗེའི་གི་གནད་དོན་དེ་གལ་ཆེན་པོ་ཆགས་ཀྱི་ཡོད། འཚོ་བའི་གནད་དོན་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ། དེ་ནང་བཞིན་ཀླད་ཁམས་རིག་པའི་ད་ནང་ཆོས་དང་ཅིག་ཀླད་ཁམས་རིག་པའི་འབྲེལ་བ་དེ་ག་བ་ཆགས་ཀྱི་ཡོད་མེད་དེ་འདྲའི་ཐོག་ནས་ད་ང་ཅིག་གོ་བ་གསལ་ཕྱིན་སོང་ཞུ་ཡ་ཅིག། སོ་སོ་ལ་ཡག་ག་ཅིག་བྱུང་ནའི་རེད། སྡུག་ག་ཅིག་བྱུང་ནའི་རེད། སོ་སོ་དོན་དག་མ་འགྲུབ་པ་ཅིག་བྱུང་ནའི་རེད། དེ་གའི་ཆ་ཚང་ལ་སོ་སོ་བྱམས་བརྩེའི་ངང་ནས་སོ་སོ་ཀུན་སློང་དེ་འདྲ་ཅིག་འཁྱེར་ཐུབ་པའི་གལ་ཆེན་པོ་རེད་གསུང་གི་འདུག་འདི་ང་ཕན་ཐོགས་པོ་བྱུང་། རྒན་སྦྱིན་པ་ཁིར་གི་ལོ་མང་མང་རྒྱལ་བ་རིན་པོ་ཆེ་ཁིར་གི་སྐད་སྒྱུར་པ་གཙོ་བོ་ཟིག་རེད། དེ་གི་ཁིར་གི་ད་མི་ཚང་མ་སྙིང་རྗེ་ཡོད་ནི་རེད། དེ་གི་དེ་ཅང་པོ་ཅིག་ཁ་བརྡ་ཟིག་ཡིན་ན་བསམ་བློ་མང་ཐོན་གི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་ཇོར་ཇི་ཝ་ཤིང་ཊོན་གཙུག་ལག་མཐོ་རིམ་སློབ་གྲྭ་ནས་གཡུ་སྒྲོན་གྱིས་གནས་ཚུལ་ཕུལ་གྱི་ཡོད།